བཟང་། ང་ནི་ཁམས་པའི་བུ་མོ་བཀྲ་ཤིས་ཆོས་སྒྲོན་ཡིན། དུས་རྒྱུན་ཨ་ཕོ་ཨ་ཁུ་མང་པོ་ཞིག་གི་བརྙན་ཐུང་འོག་ཏུ་ནང་ལ་ཡ་ད་བཀྲ་ཤིས་ཆོས་སྒྲོན་ཁྲོམ་སྲིད་ཁང་གི་ཚོང་པ་ཚོ་ལ་ཡ་སྐད་ཆ་ཅིག་དྲིས་ཨ་ཟེར་གི་འདུག་དེ་ནས་ད་རེས་ང་དང་ངའི་རོགས་པ་ང་གཉིས་གཉིས་ཀྱིས་ད་ཨ་ཕོ་ཨ་ཁུ་ཚང་མ་ལ་ཡ་རྒྱ་སྐད་ལ་མ་སོང་采访བྱེད་མི་འགྲོ་ཡ། དེ་ནས་ཚང་མ་མཉམ་པོ་བྱེད་འགྲོ། ཚོང་དྲང་མོ་དྲང་མོ་མི་གདའ་གོ། ལགས་སོ་ལགས་སོ། དེ་ནས་ད་ཉི་མ་རེ་རེ་ཆ་མཉམ་ཚོང་ག་ཚད་ཙམ་ཕོག་རོགས་བྱས་ན་བསམ་གི་འདུག་སེམས་ནང་ལོགས་ལ། ཆ་མཉམ་ཁྲི་100་རེ། ཁྲི་500་ཙམ་ཕོག་རོགས་བྱས་ན་བསམ་མི་འདུག་བསམ་གི་འདུག་ད་ལན་སྤྲོད་མ་འདྲ་ཨ་ཕོ། ང་ཚོ་ཡག་པོ་ཟེར་རོགས་བྱས། ཡག་པོ་ཟེར་རོགས་བྱས། ཨ་ཙི་ཡག་པོ་ཟེར་རོགས་བྱས། ཆ་མཉམ་གྱི་ཚོང་ག་ཚད་འདྲ་བཟོ་ན་ད་བློ་བབ་ས་རེད། ཆ་མཉམ་གྱི་སྟོང་ཕྲག་ཁ་ཤས་ཙམ་རག་ན། Nice. ཡག་པོ་སོང་སོང་ཡོ་ཡོ། དེ་ནས་ཁྱེད་རང་ཚོང་ཡག་པོ་ཕོག་པའི་གི་བཀྲ་ཤིས་སྨོན་འདུན་ཞུ་གི་ཡ། ལགས་སོ། བཀྲ་ཤིས་བདེ་ལེགས། ལགས་སོ་ལགས་སོ། དེ་ནས་ང་ཚོ་བོད་ཀྱི་ད་ཚོང་དཔོན་སྐད་གྲགས་ཆེ་ཤོས་དེ་སུ་རེད། ང་། ཧ་ཧ་ཧ་ཙི་ཨ་རྩེད་མོ་རྩེ་ཡག་པོ་ཞིག་ལབ་དོ། ཚོང་དཔོན་ནོར་བུ་བཟང་པོ་རེད། རེད་རེད་རེད། ལགས་སོ་ལགས་སོ། ད་ཚོང་དཔོན་ནོར་བུ་བཟང་པོ་ཡིན་ན་ད་དཔེ་ལ་ཆ་བཞག་ན་ང་ཚོ་ཁྲོམ་སྲིད་ཁང་དེ་ཚོང་དཔོན་ནོར་བུ་བཟང་པོ་གི་སྨོན་ལམ་བཏབ་པའི་གི་ས་ཆ་ཅིག་ཡིན་ཚར་དུས་ང་ཚོ་ད་ཚོང་པ་ཆུང་ཆུང་ག་འདྲས་ཞིག་ཡིན་ན་ཨ་ནི་ནི་མགོ་ཚོང་མི་རག་པ་དང་དེ་འདྲ་རྩ་བ་ཉིད་ནས་ཡོང་མྱོང་ཡོད་མ་རེད། རེད་བ། མ་རེད་མ་རེད། དེ་འདྲ་ཅིག་རེད། ལགས་སོ་ལགས་སོ། དེ་ནས་ཁྱེད་རང་མ་འོངས་པ་ཚོང་དཔོན་ནོར་བུ་བཟང་པོ་ནང་བཞིན་ཆགས་ཡག་གི་སྨོན་འདུན་ཡོད་ཨ། ཨོ་ཡ་བཀྲ་ཤིས་བདེ་ལེགས། ཨོ་བཀྲ་ཤིས་བདེ་ལེགས། ལགས་སོ་ལགས་སོ། དེ་ནས་ཚོང་རྒྱག་ཡག་པོ། ཚོང་མང་གི་གོ་ད་གི། ལགས་སོ་ལགས་སོ། ད་ང་ཚོ་ཁྲོམ་སྲིད་ཁང་གི་ང་ཚོ་ཨ་ཕོ་སྟག་ལོ་ཟེར་དུས་གཟི་ཚོང་རྒྱག་གི་ན་དཔེ་སྐད་གྲགས་ཆེན་པོ་རེད་ཨ། ལགས་སོ་ལགས་སོ། ཨ་ཕོ་ད་སྐོར་ར་ཅིག་རྒྱག་ག་ཡོང་པ་ཡིན། ལགས་སོ་ལགས་སོ། དེ་ནས་ཚེ་རིང་ཨ་ཕོ། ཨ་ཡོ། ལགས་སོ། ཨ་ཕོ་བཀྲ་ཤིས་བདེ་ལེགས། ཨོ་བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས། ཕ་གི་ལ་ཡ་རྒྱ་སྐད་བྱས་ན་ཅི་ཟེར་རེད། ད་ཕ་གི་ལ་ཕ་གི་ཟེར་གྱི་རེད་ལགས་སོ། ལགས་སོ། ཨ་ཙི་ཨ་ཙི། ཕ་གི་ཟེར་མེད། ང་ཚོ་ཁམས་པའི་ཕོ་གསར་ལ་ཡ་དེ་ནས་ང་ཚོ་རྒྱ་སྐད་འདྲ་བཤད་ན་ག་འདྲ་འདྲ་བཤད་གི་ཟེར། ཁམས་པ་汉子ཟེར་གྱི་རེད། ད་མོ་ང་ཟེར་ན་དེ་ནས། ཟེར་འདྲ་འདྲ་བཤད་སོང་། ལགས་སོ་ལགས་སོ། དེ་ནས་ཁྱོད་སྐད་ཆ་ཅིག་དྲི་རྒྱུ་ཡིན། ཨོ། ཁྱོད་དེ་རིང་ཅི་བསམ་འགྲོ་ཟེར། དེ་རིང་ཁྲོམ་སྲིད་ཁང་ལ་ངུ་ཚོང་གཅིག་པོ་ན་བསམ་འགྲོ་ཟེར། དཔེ་ཡག་པོ་བཤད་སོང་། ཨོ་ཡ་བཀའ་དྲིན་ཆེ་ཨ་ཕོ། ཨ་ཕོ་བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས། ཧ་མ་མ་མ་ཁམས་པའི་བུ་མོ་བཀྲ་ཤིས་དངོས་གྲུབ་ཕེབས། ལགས་སོ་ལགས་སོ། མ་འཇོན་ཡོད་རེད། མ་འཇོན་ཡོད་རེད། ཡུན་རིང་པོ་ཞིག་ཐུག་མ་སོང་ཨ། ག་པར་ཕེབས་ཡིན། ད་ད་རེས་ཁྲོམ་སྲིད་ཁང་ལ་ཡ་ད་ང་ཚོ་ཚོང་པ་དེ་ཚོ་ཚང་མ་བདེ་པོ་རེད་འདུག་གས་ཅིག་ལྟ་ག་ཡོང་བ་ཡིན་ད་ཟེར་གི་རེད། ཨོ་ད་ཡག་པོ་རེད། ད་ཡུན་རིང་པོ་ཞིག་རང་ཕེབས་ཡ་མི་འདུག་ག་ལགས་སོ། ཐག་རིང་པོ་ཕེབས་ཡིན་པས། མེད་མེད་མེད། དེ་ཅུང་ལྷ་ས་བསྡད་ཡོད་ལ། ད་ཚོང་འདྲ་བྱས་བསྡད་ཡོད་ལ། ཚོང་ག་འདྲ་བྱུང་། ད་མི་ཆོན་འདུག་ཏེས་ཏེས་རེད། ཁྱེད་རང་ཚོང་ག་འདྲ་འདུག་ད་འོ་ཙི་འོ་ཙི་འདུག་ག་ཚོང་། ད་སྐད་ཆ་འདྲ་གས་བཤད་ཡ་ཡོད་པས་ལ། ད་སྐད་ཆ་ཟེར་ཞེ་དྲག་བཤད་ཡ་མི་འདུག་ད་ལྷ་སའི་ཁྲོམ་སྲིད་ཁང་རྫོགས་ཀྱི་ནས་མདོང་གསུམ་ཆགས་པའི་གི་ཕ་བོང་མ་སྲིད་པ་ཆགས་པའི་གི་གཞུང་ཞིང་རེད་རུང་། རེད་རེད་རེད། དེ་བྱེད་དུས་སྔར་རྒྱུན་དང་བསྟན་པའི་གི་ད་ཚོང་དཔོན་ནོར་བུ་བཟང་པོ་གི་བཞུགས་གནས་རེད། ད་སྟོད་མངའ་རིས་སྐོར་གསུམ་སྨད་མདོ་ཁམས་སྒང་དྲུག་བར་དབུས་གཙང་རུ་བཞི་ཕྱོགས་གསུམ་གི་ད་ཚོང་དཔོན་གང་ག་འདི་བཞུགས་ས་རེད་པ། རེད་རེད་རེད། དེ་བྱེད་དུས་ཚང་མ་འདི་ས་ལ་ས་བླ་དགོས་མ་ད་ཕར་འགྲོ་ཚུར་འགྲོ་ཞིག་ལྷོད་ལྷོད་ཞིག་ཐུག་ཚོང་རྒྱག་གི་རུང་། ཨོ་ཡ། ཁོང་ལ་ནི་དགོས་མ་རེད། ལགས་སོ། ད་དེ་ལ་མཐུན་སྒྲིལ་དང་བརྟན་ལྷིང་། ཨོ་གཅིག་གིས་གཅིག་ལ་ཁུར་རྒྱག་ཞབས་ཏོག་ཡག་པོ་བྱས་ནས་ཡག་པོ་རེད་རུང་། རེད་རེད། གཅིག་གིས་གཅིག་ལ་ཕྲག་དོག་དང་ཞེ་སྡང་བྱས་ནས་དེ་བོད་ཁ་བ་གངས་ཅན་གྱི་ལར་རྒྱ་དེ་མེད་ལི་བཟོ་འགྲོ་མ་རེད། རེད་རེད་རེད། ལགས་སོ་བཀའ་དྲིན་ཆེ། ལགས་སོ་ལགས་སོ་བཀའ་དྲིན་ཆེ་ཨ་ཕོ། དེ་འདྲ་རེད་ལ། ལགས་སོ་ལགས་སོ། དེ་ནས་ཚོང་མང་ཙམ་རྒྱག་ཤོག་ཨོ་ཡ། ཡོང་ཡོང་ཡོང་བྱས་པའི་སྨོན་ལམ་ཡོད་ད། ལགས་སོ་ལགས།